ཁ་སང་ཉེ་ཆར་བོད་ཤར་ཕྱོགས་རྒྱལ་རོང་ཁུལ་གྱི་ལོ་རྒྱུས་ཀྱི་གལ་གནད་ཡོད་པའི་བཙན་རྫོང་ཅིག་གཏོར་བཤིག་བཏང་པའི་བརྙན་ཐུང་ཞིག་དྲ་རྒྱའི་སྟེང་དུ་ཁྱབ་སྤེལ་ཕྱིན་པ་དང་། དེ་ལ་བོད་མི་མང་པོས་བློ་ཕམ་དང་སྐྱོན་བརྗོད་བྱས་པ་ལ་བརྟེན་ནས། བརྙན་ཐུང་དེ་རྒྱ་ནག་གཞུང་གི་དྲ་ལམ་སྟེང་ནས་ཆུ་ཚོད་5འི་ནང་ལོགས་ལ་ནག་བསུབ་བཏང་ནས་མཐོང་ཡ་མེད་པ་བཟོས་འདུག། རྒྱ་ནག་གཞུང་གིས་དེ་ལྟ་བུའི་གནས་ཚུལ་ཞིག་དྲ་རྒྱའི་སྟེང་དུ་ཁྱབ་པ་དེར་དམ་དྲག་བྱས་པ་དེ་ལ་རྒྱུ་མཚན་ཏན་ཏན་ཡོད་རེད། དྲ་རྒྱའི་སྟེང་ལ་ཁྱབ་གདལ་དུ་འགྲོ་བཞིན་པའི་བརྙན་ཐུང་དེའི་ནང་དུ། འཕྲུལ་གླང་ཡང་ན་དབྱིན་སྐད་དུ་བུལ་ཌོ་ཛར་ཞིག་གིས་རྡོ་ཡིས་བཟོས་པའི་བཙན་རྫོང་ཡང་ན་དབྱིན་ཇིའི་སྐད་ལ་ཝོ་ཆི་ཊ་ཝར་ཅིག་གཏོར་བཞིན་པ་མཐོང་རྒྱུ་འདུག། ཚོད་དཔག་བྱས་ན། གནས་ཚུལ་དེ་ཉེ་ཆར་ཟླ་བ་7པའི་ཚེས་1ནས་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་བ་དེ་ལག་བསྟར་བྱེད་འགོ་བཙུགས་པའི་རྗེས་སུ་བྱུང་བ་ཞིག་རེད་འདུག། རྒྱལ་རོང་ཁུལ་གྱི་རྡོ་ཡིས་བཟོས་པའི་བཙན་རྫོང་དེ་ཚོ་སྤྱིར་བཏང་གི་ཁང་པ་ཞིག་རེད་པས། ཡང་ན་དེ་ཚོ་ལ་ལོ་རྒྱུས་དང་སྤྱི་ཚོགས་ཀྱི་གལ་གནད་ཡོད་པ་རེད་དམ། དེ་འགོ་ཚུགས་པར་ང་ཚོས་ཐོག་མར་ལོ་རྒྱུས་ལ་ཕྱིར་བལྟས་ཤིག་རྒྱག་དགོས། རྒྱལ་རོང་ཁུལ་དེ་ལ་བཙན་རྫོང་མང་པོ་ཞིག་ད་ལྟ་མཐོང་མཇལ་ཡ་འདུག། ད་དེ་ཚོ་ཐོག་ནས་དེ་ཚོའི་འདི་གའི་དེ་ལོ་རྒྱུས་ཐོག་ནས་གལ་ཆེན་པོ་ག་འདྲ་ཡིན་མིན་དང་། དེ་ཚོ་ཐོག་མར་ནི་བོད་པའི་གི་སྤྱི་སྐབས་ད་ག་ལབ་དགོས་རེད། རྒྱལ་རོང་ཁུལ་གྱི་སྤྱི་ཚོགས་དང་ནི་གནས་སྟངས་དང་དེ་ཚོའི་གི་ག་རེ་མཚོན་དོན་ཅིག་ཡོད་རེད། ད་ག་ནང་བཞིན་གྱི་ནི་དེ་ཚོ་གི་ཐོག་ནས་སྤྱི་ཚོགས་ལ་གལ་གནད་རོགས་ག་འདྲ་རེ་ཡོད་མེད། རྒྱལ་རོང་ཟེར་ཡ་གི་ས་ཆ་དེ་ག་འདྲ་ཅིག་རེད་ལབ་ན། ད་བོད་ཀྱི་དཔེ་དེ་ཤར་ཕྱོགས་ཟེར་དགོས་མ་རེད། དེ་འདྲའི་གི་མཐའ་མཚམས་ལ་འཁེལ་ཡོད་ནི། རྒྱ་ནག་དང་བོད་ཀྱི་མཐའ་མཚམས་ལ་འཁེལ་ཡོད་ནི། བོད་ཀྱི་ད་ས་ཆ་ཧ་ཅང་གི་ལོ་རྒྱུས་རྒྱུན་རིང་པོ་ཡོད་པ་དང་གལ་གནད་ཡོད་པ་དང་། བོད་ཀྱི་ཤེས་རིག་དང་ལོ་རྒྱུས་སྒང་ལ་ཧ་ཅང་གི་གལ་འགངས་ཆེ་བའི་ཡུལ་ལྗོངས་ཅིག་ཡིན་པ་དེ་100%རོགས་ཅིག་རེད་ཤག། དེ་ནས་ད་དམིགས་བསལ་གྱི་ད་ལྟ་སྐབས་དོན་འདྲ་ཅིག་ལ་བསམ་བློ་བཏང་ཡོང་ན། རྒྱལ་རོང་གི་ས་ཆ་དེ་བཙན་རྫོང་དཔེ་མང་པོ་ཡོད་རེད། སྤྱིར་བཏང་གི་བོད་ཀྱི་ས་ཆ་གང་ལ་གང་འཚམ་ལ་བཙན་རྫོང་ཡོད་ས་གི་ས་ཆ་གང་ལ་གང་འཚམ་ཞིག་ཡོད་རེད་དེ། ད་ལྟའི་ཅིག་ཕྱིའི་ཆ་ནས་ཤེས་རྟོགས་བྱུང་བ་ལྟར་ན། རྒྱལ་རོང་གི་ལུང་པ་དེ་བོད་ཀྱི་ས་ཆ་གི་བཙན་རྫོང་ཧ་ཅང་མང་པོ་ཡོད་ས་གི་ས་ཆ། བཙན་རྫོང་ཡོད་པ་ཙམ་དུ་མ་ཟད་བཙན་རྫོང་མ་འདྲ་བ་མང་པོ་ཡོད་ས་གི་ས་ཆ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་རྒྱལ་རོང་གི་ས་ཆ་ལ་བཙན་རྫོང་དེ་ག་དུས་ཅིག་ལ་ཡོད་རེད་ལབ་ན། ད་རྒྱལ་རོང་གི་ལོ་རྒྱུས་དེ་ཚོའི་ནང་ལ་མར་འཁོད་ནོ་ལྟར་ན། ག་ལ་དེ་བོད་བཙན་པོའི་དུས་རབས་ནས་རྒྱལ་རོང་གི་ས་ཆ་དེ་ལ་བཙན་རྫོང་མང་པོ་ཡོད་གི། ད་གང་ལྟར་སྐད་ཆ་འདུག། དེ་བྱུང་བཙན་རྫོང་གི་རིགས་འདྲ་བོ་ཅིག་ཡིན་ན། ད་བཙན་རྫོང་ལོག་ཟེར་དགོས་ན་ཟུར་བཞི་བ། ཟུར་གསུམ་པ། ཨ་ནི་ཟུར་དྲུག་པ། ཟུར་བརྒྱད་པ། ད་ཆེས་ཡ་ཟུར་མང་ཤོས་དེ་ཟུར་13ཡོད་པ་དེ་འདྲའི་གི་ད་མཁར་རྫོང་ཧ་ཅང་མང་པོ་ཅིག་ཡོད་རེད་ཟེར་ནས་བཤད་གི་འདུག། མཁར་རྫོང་དེ་འདྲའི་མང་པོ་ཅིག་ཡོད་དགོས་དོན་གི་དོན་དག་དེ་ད་གཙོ་ཆེ་བ་དེ་ཕལ་ཆེར་མང་ཆེ་བ་གི་བཤད་སྟངས་རོ་ཅིག་བྱས་ན། བཙན་རྫོང་དེ་འདྲའི་མང་པོ་ཅིག་ཡོད་པ་དགོས་གི་རྒྱུ་མཚན་དེ་གཙོ་བོ་དེ་ད་དམག་འཁྲུག་ཟེར་དགོས་ན་འདྲ་གི། དམག་འཐབ་ཟེར་དགོས་ན་འདྲ་གི། དེ་འདྲའི་དང་འབྲེལ་བ་ཆེན་པོ་ཡོད་པ། སྤྱིར་བཏང་གི་རྒྱལ་རོང་གི་ས་ཆ་དེ་མཐའ་མཚམས་ལ་འཁེལ་བ། གཉིས་པ་དེ་ས་རོང་ཧ་ཅང་དོག་པོ་ཡིན་ཟེར་གི། ཅིག་གྲོང་བ་སྟོད་དང་སྨད་དང་དེ་ཚོ་གཅིག་གཅིག་ལ་དམག་དང་དེ་འདྲའི་ཉེན་ཁ་གི་བརྡ་བཏང་དགོས་ན་དེ་འདྲའི་བཏང་མ་ཐུབ་པ་དེ་འདྲ་བྱས་ཏེ་བཙན་རྫོང་མཐོན་པོ་ཚོའི་སྒང་ནས་བསང་བཏང་ཡ་ལ་སོགས་པ་དེ་འདྲའི་གི་གཅིག་གཅིག་ལ་བརྡ་བཏང་ཡ་འགྲོ་དེ་འདྲའི་གི་ཆེད་དུ་ད་བཟོས་བཞག་རྒྱུ་དེ་འདྲ་ཅིག་རེད་ཟེར་ནས། ད་གང་ལྟར་བཤད་སྲོལ་གཙོ་ཆེ་བ་འདྲ་ཅིག་དེ་འདྲའི་གི་སྒང་ནས་ད་བྱུང་གི་ཡོད་པ་རེད། ད་ཁོང་ཚོའི་ལོ་རྒྱུས་ལྟར་ན་བཙན་རྫོང་ཐོག་དང་པོ་དེ་བཙན་པོའི་སྐུ་དུས་ནས་བཟུང་ནས་ཡོད་པ་རེད། ད་དེ་ནས་རིམ་གྱིས་རིམ་གྱིས་བཙན་རྫོང་ཧ་ཅང་འཕེལ་རྒྱས་འགྲོ་བ་རེད། བཙན་རྫོང་དེ་ཚོ་མར་ཉམས་ཆག་འགྲོ་ཡ་གི་འགོ་འགྲོ་དེ་གཙོ་བོ་ག་དུས་ཅིག་ལ་བརྩིགས་རེད་ཟེར་དུས། ཆིན་རྒྱལ་རབས་ཀྱི་ད་ཆུ་ཆེན་དང་ད་བཙན་ལྷ་དེ་ཡོད་ལ་དམག་བརྒྱབ་པའི་སྐབས་དེ་ལ་ད་བཙན་རྫོང་མང་པོ་ཞིག་ཅིག་གཏོར་བཞག་པ་རེད། དེ་ནས་བཟུང་སྟེ་ད་ང་ཚོ་གི་ད་རྒྱལ་རོང་གི་ས་ཆ་གི་བཙན་རྫོང་དེ་ཚོ་མར་ཉམས་ཆག་འགྲོ་ཡ་གི་འགོ་འགྲོ་ཅིག་ཐོན་པ་རེད། སྤྱིར་བཏང་གི་རྒྱལ་རོང་གི་ས་ཆ་དེ་ད་ཤིང་དང་ནགས་དང་དེ་འདྲ་ཧ་ཅང་མང་པོ་ཡོད་ས་རེད། རྒྱལ་རོང་གི་མི་འདྲ་བོ་ཅིག་ཡིན་ན་ད་ཤིང་བཟོ་དང་རྡོ་བཟོ་དེ་འདྲའི་གི་བཟོ་ལས་ཟེར་དགོས་ན་ཨར་ལས་ཟེར་དགོས་ན་དེ་འདྲའི་སྐོར་ལ་ཧ་ཅང་གི་དེ་འདྲའི་ལག་རྩལ་ཡོད་ས་གི་ལུང་པ་ཅིག་ཡིན་དུས། ད་རྒྱལ་རོང་གི་བཙན་རྫོང་དེ་ཚོ་ལ་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་མང་པོ་ཞིག་ཅིག་ཡོད་རེད་ཟེར་ནས་བཤད་ཀྱི་འདུག། དེ་ནས་ཡང་བཤད་སྟངས་གཅིག་གི་དབང་དུ་བྱས་ན་རྒྱལ་རོང་ལ་མཁར་རྫོང་མང་པོ་ཡོད་པ་དེ་རྒྱལ་རོང་གི་སྔོན་མ་གི་ད་གོམས་གཤིས་ཟེར་དགོས་ན། རིག་གཞུང་གི་ནང་ལ་མི་ཚང་ཆེན་པོ་དེ་ཚོ་ལ་བུ་དེ་འདྲ་སྐྱེས་ན་ཨ་ནི་མཁར་རྫོང་རེ་བཞེངས་ཡག་གི་ད་ལུགས་སྲོལ་ཡོད་རེད་ཟེར། དེ་འདྲ་ཅིག་ནས་བྱུང་བ་རེད་ཟེར། དེ་འདྲའི་བཤད་སྲོལ་ཅིག་ཡང་ད་རྒྱལ་རོང་གི་ལོ་རྒྱུས་ཀྱི་ཡིག་ཆ་ཚོའི་ནང་ལ་དེ་འདྲ་ཡང་བཀོད་བཞག་འདུག། ཡིན་ནའང་ད་ང་ཚོ་ཚོད་དཔག་བྱས་ན་གཙོ་བོ་བྱས་ཏེ་དེ་དམག་འཐབ་དང་དེ་ཚོ་འབྲེལ་བ་ཤུགས་ཆེན་པོ་ཅིག་མེད་འགྲོ་བསམ་གི་འདུག། གཅིག་དེ་དེ་རེད། ད་དེའི་གི་བཙན་རྫོང་དེ་ཚོ་གི་གལ་གནད་འདྲ་བོ་དེ་ག་འདྲ་འདྲ་ག་འདྲ་འདྲ་ཅིག་མཚོན་གི་ཡོད་རེད་ཟེར་ན། ད་རྒྱལ་རོང་གི་བཙན་རྫོང་དེ་ཚོ་གི་སྤྱིར་བཏང་གི་ད་ང་ཚོ་མི་རིགས་གང་ཡིན་ན་ཡང་ད་གནའ་བོའི་ལག་རྩལ། ཤེས་རིག། དཔལ་འབྱོར། སྟོབས་ཤུགས། ལོ་རྒྱུས་འདི་ཚོ་མང་ཆེ་བ་ཅིག་ད་དཔེ་དེ་ད་རྒྱལ་རོང་གི་ཐུན་མོང་མ་ཡིན་པའི་མཚོན་དོན་ལྟ་བུ་ཅིག་ལ་ད་ལྟ་གི་དེ་ང་ཚོ་མཁར་རྫོང་དེ་ཚོ་ཆགས་ཀྱི་ཡོད་རེད་བ། དེ་བྱས་ཡོང་དུས་ད་ཧ་ཅང་གི་ག་རེ་ལབ་དགོས་རེད། རིག་དངོས་དང་ལོ་རྒྱུས། མི་རིགས་ཀྱི་ཐུན་མོང་མ་ཡིན་པ། མི་རིགས་ཀྱི་དཔེ་དེ་ད་ག་རེ་ལབ་དགོས་རེད། ད་ཅིག་དགའ་སྐྱོ་ཆགས་སྡང་གི་ལོ་རྒྱུས་ལ་སོགས་པ་མང་པོ་ཅིག་མཚོན་བྱེད་ལ་ད་མེད་དུ་མི་རུང་བའི་ད་ག་རེ་ད་ཧ་ཅང་གི་རྩ་ཆེན་པོ་གི་དེ་འདྲའི་གི་ད་ཤུལ་བཞག་གི་རིག་དངོས་རྩ་ཆེན་པོ་ཅིག་རེད་བསམ་གི་འདུག་ང་། བོད་མི་རིགས་ཀྱི་གནའ་བོའི་རིག་གནས་ཤུལ་བཞག་དེ་འདྲ་ཞིག་གཏོར་བཤིག་གཏོང་བཞིན་པའི་བརྙན་ཐུང་དྲ་རྒྱའི་སྟེང་ཁྱབ་སྤེལ་ཕྱིན་པའི་རྗེས་ལ། སྨྲ་བརྗོད་རང་དབང་མེད་པའི་བོད་ནང་གི་བོད་མི་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ཐད་ཀར་སྐྱོན་བརྗོད་བྱེད་མ་ནུས་ནའང་། བརྙན་ཐུང་དེའི་འོག་ཏུ་བློ་ཕམ་དང་བྱེད་སྟངས་དེ་ལ་མི་འདོད་པའི་རྣམ་འགྱུར་དང་ཟུར་ཟའི་འོག་མཆན་མང་པོ་ཞིག་བཀོད་འདུག། དཔེར་ན། བོད་མི་ཞིག་གིས། ས་ཆ་དེས་ང་ཚོའི་བོད་ཀྱི་ལོ་རྒྱུས་བཟུང་ཡོད། དེ་གཏོར་དགོས་དོན་ཅི་ཡིན་ནམ། ཞེས་བཤད་འདུག་ལ། ཡང་གཞན་ཞིག་གིས། གནའ་བོའི་ཤུལ་བཞག་རིག་དངོས་གཏོར་མི་རུང་བ་དང་། དེ་ནི་ཁྲིམས་དང་མི་མཐུན་པ་མ་ཟད། མི་རིགས་མཐུན་སྒྲིལ་ལ་གནོད་པའི་ལས་ཀ་རེད། ཞེས་བཤད་འདུག། ཡིན་ན་ཡང་། བརྙན་ཐུང་དེ་དྲ་རྒྱའི་སྟེང་དུ་ཁྱབ་སྤེལ་ཕྱིན་ནས་ཆུ་ཚོད་5་ཙམ་གྱི་རྗེས་ལ། རྒྱ་ནག་གཞུང་གིས་བརྙན་ཐུང་དེ་དྲ་ཐོག་ནས་ནག་བསུབ་བཏང་ནས་མཐོང་ཡ་མེད་པ་བཟོས་ཚར་འདུག། སྤྱིར་བཏང་རྒྱལ་མོ་རོང་དེ་བོད་དང་རྒྱ་ནག་གི་ས་མཚམས་སུ་འཁེལ་ཡོད་དུས། ཐབས་ཇུས་ཐོག་ནས་ས་ཆ་གལ་ཆེན་པོ་ཞིག་རེད། ལོ་རྒྱུས་ཐོག་ནས་བལྟས་ན། ས་གནས་དེའི་ཡུལ་མི་ཚོ་བོད་བཙན་པོའི་སྐབས་སུ་བོད་ཀྱི་རྒྱལ་པོས་མཐའ་མཚམས་སྲུང་ཡ་ཆེད་དུ་བཏང་བའི་དམག་མི་ནས་བརྒྱུད་པ་ཆད་པ་རེད་ཅེས་ཟེར་སྲོལ་ཡང་འདུག། དེ་མ་ཟད། ཡུལ་དེ་ལ་བོད་ཀྱི་ཆོས་དང་རིག་གཞུང་། སྒྱུ་རྩལ་དར་སོ་ཆེན་པོ་ཡོད་པའི་སྒང་ལ། ས་ཆ་དེ་ནས་བོད་ཀྱི་མཁས་པ་ཡང་མང་པོ་ཞིག་བྱུང་ཤག། གནའ་ནས་བཟུང་སྟེ་བོད་རྒྱལ་རོང་དེ་བོད་ཀྱི་ལོ་རྒྱུས་སྒང་ནས་ཤེས་རིག་དང་དེ་ཚོ་ཧ་ཅང་འབྲེལ་ཆེན་པོ་ཡོད་རྒྱུ་གི་དེ་ས་ཆ་ཅིག་རེད། ད་དཔེར་ཆ་བཞག་ན་བོད་བཙན་པོ་དེའི་སྐབས་ན་ཡང་ད་བོད་ཀྱི་མཁས་པ་ཆེན་པོ་སྐད་གྲགས་ཧ་ཅང་ཆེན་པོ་བོད་དེ་ལོ་ཙཱ་བི་རོ་ཙ་ན་ཡང་བོད་དེ་རྒྱལ་མོ་ཚ་བ་རོང་རྒྱུད་ལ་ཕེབས་ནས་ནི་ད་བོད་ཀྱི་ཆོས་དང་རིག་གནས་སྤེལ་བ། ཨ་ནི་དེའི་སྐབས་དེ་ལ་རྒྱལ་རོང་གི་མཁས་པ་ཡེ་སྒྲ་སྙིང་པོ་ལ་སོགས་པ་ཡང་བོད་ཀྱི་རྒྱལ་མོ་25་ནང་ལ་ཡང་སྐད་གྲགས་ཡོད་པའི་དེ་འདྲའི་གི་ད་མཁས་པ་ཆེན་པོ་དེ་འདྲའི་ཡང་རྒྱལ་རོང་གི་ཁོངས་ནས་བཙན་པོ་གི་དུས་ནས་བྱུང་མྱོང་ཡོད་པ་དེ་འདྲའི། དེ་ནས་ང་ཚོ་བོན་གྱི་ལོ་རྒྱུས་ལྟར་ན་ཡང་བོན་གྱི་ཡང་ཆོས་སྡེ་དང་དགོན་སྡེ་ཧ་ཅང་མང་པོ་ཡོད་པ། ཨ་ནི་བོན་པོ་གི་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་ལ་སོགས་པ་ཡང་ད་བོན་རྒྱལ་རོང་གི་ཕྱོགས་ནས་ཡང་ཕེབས་ཀྱི་ཡིན་པ། ཨ་ནི་ད་ཅིག་ས་སྐྱ་པ་གི་ལོ་རྒྱུས་ནང་ལ་མཚོན་ན་ད་མཁས་པ་ཧ་ཅང་སྐད་གྲགས་ཆེན་པོ་ཀུན་མཁྱེན་རོང་སྟོན་ཆེན་པོ་ཤེས་བྱ་ཀུན་རིག་ལྟ་བུ་ཡིན་ན་ཡང་དཔེ་དེ་རྒྱལ་རོང་གི་ཁོངས་ནས་ཡར་ཕེབས་པ་ཡིན་པ་ལྟ་བུ། ད་ནི་ཡང་ཅིག་དགེ་ལུགས་པ་ཡིན་ན་ཡང་ཅིག་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་པ། དཔེར་ན་དགའ་ལྡན་ཁྲི་པ་ཧ་ཅང་མང་པོ་ཕེབས་ཡོད་རེད། དཔེར་ན་ཕྱི་ལོ་1700་ད་དེའི་མན་ཆད་ཅིག་ནས་གི་ནི་དགའ་ལྡན་ཁྲི་པ་ལྔ་གི་ནང་ལ་རྒྱལ་རོང་བ་གཅིག་ཡོད་རེད་ཟེར་ཡ་གི་དེ་འདྲའི་གི་ངག་རྒྱུན་འགྲོ་ཟེར་དགོས་ན་དེ་འདྲའི་ལབ་སྲོལ་ཡོད་ཡ། དེ་འདྲའི་གི་ད་གང་ལྟར་མཁས་པ་ཡང་ཧ་ཅང་རྒྱལ་རོང་གི་ཕྱོགས་ལ་དེ་འདྲའི་མང་པོ་ཡོད་ཡ། ད་ནི་ད་བཟོ་ལས་ལག་རྩལ་ཡིན་ན་ར་ཞིང་ལས་ཡིན་ན་ར་དེ་འདྲའི་གང་གི་ཐད་ནས་ཡིན་ན་རྒྱལ་རོང་ལུང་པ་ཟེར་ཡ་དེ་བོད་གི་ད་ལོ་རྒྱུས་གི་སྒང་ནས་ད་ཤེས་རིག་དཔལ་འབྱོར་དམག་དོན་གང་གི་ཐོག་ནས་ཡིན་ན་དཔེ་དེ་ད་ལོ་རྒྱུས་སྒང་ལ་འབུར་དུ་ཐོན་པ་གི་ས་ཆ་ཅིག་རེད། ད་དམིགས་བསལ་ཡང་ཁོང་ཚོ་གི་ཁང་པའི་གི་བཟོ་བཀོད་དེ་ཡང་མ་འདྲ་རོ་ཅིག་དང་ཁྱད་དུ་འཕགས་རོ་ཅིག་ཡིན་ན། ད་ཁང་པ་དེ་ཚོ་རྒྱལ་རོང་གི་ཁང་པ་དེ་ཚོ་ད་ཁང་པ་ངས་ད་ལྟ་སྔོན་ནས་ཞུས་ཚར་བ་འདྲ་ཅིག་རེད། དཔེར་ན་རྒྱལ་རོང་གི་ས་ཆ་དེ་ད་ཤིང་དང་རྡོ་དང་དེ་ཚོ་དཔེ་ཧ་ཅང་ཡག་པོ་ཡོད་ས་གི་ས་ཆ་ཡིན་དུས་རྒྱལ་རོང་གི་ས་ཆ་གི་ཁང་པ་དེ་ཚོ་ལ་ཡང་ཅིག་བཟོ་རྩལ་གི་ཆ་ནས་ནང་ཅིག་ཐུན་མོང་མ་ཡིན་པ་ཡོད་པ། དེ་ནས་ཡང་ད་ཅིག་ང་ཚོའི་རྒྱལ་རོང་དང་ཐག་ཉེ་ས་གི་ས་ཆ་མང་ཆེ་བ་ཅིག་གི་ད་དགོན་པ་བཞེངས་ལ་སོགས་པ་དང་བཟོ་ལས་གི་ལག་རྩལ་བ་མང་ཆེ་བ་ཅིག་ཡང་ནི་རྒྱལ་རོང་ནས་ཡར་གདན་འདྲེན་བྱས་ནས་ཨ་ནི་རྒྱལ་རོང་གི་མི་གི་བཟོ་སྐྲུན་བྱེད་རྒྱུ་དེ་འདྲ་གི་ས་ཆ། ད་ས་ཆ་མང་ཆེ་བ་ལ་ད་ཁང་བཟོ་དང་རྡོ་བཟོ་དང་དེ་ནས་མང་པོ་ཅིག་ང་ཚོ་བོད་གི་ད་རྒྱལ་རོང་གི་ཐག་ཉེ་ས་གི་ས་ཆ་མང་པོ་ཅིག་ལ་རྒྱལ་རོང་ནས་ཕེབས་གི་ཡོད་པ་དེ་འདྲ་གི་ཡང་ཅིག་ག་ལ་གོ་ད་ལག་ཤེས་གི་ཐོག་ནས་ཡིན་ན་ཧ་ཅང་ཕུན་སུམ་ཚོགས་པོ་ཡོད་པ། ཁང་བ་ཡང་ཧ་ཅང་དེ་འདྲའི་ད་བརྟན་པོ་དང་ལྷག་པར་དུ་ཡང་རྒྱལ་རོང་གི་ང་ཚོ་གི་ངག་རྒྱུན་ལ་དེ་འདྲའི་རྒྱལ་རོང་གི་དེ་ཅིག་བཟོ་རྩལ་དེ་ཧ་བལྟས་ན་མཛེས་པོ་ཡག་པོ་དེ་འདྲའི་ཡོད་པ་གི་ད་གང་ལྟར་བཤད་རྒྱུན་འགྲོ་དེ་འདྲའི་འདུག། བོད་ནང་གི་གནས་ཚུལ་ལ་རྒྱ་ནག་གཞུང་གིས་རྒྱུན་ལྡན་ནས་དམ་དྲག་ཆེན་པོ་བྱེད་ཀྱི་ཡོད་དུས། བཙན་རྫོང་དེ་གཏོར་སའི་ས་གནས་གང་དུ་ཡིན་མིན་དང་རྒྱུ་མཚན་གང་ལ་བརྟེན་ནས་གཏོར་བ་ཡིན་མིན་གསལ་པོ་ཤེས་རྟོགས་བྱུང་མེད་པ་རེད། ཡིན་ན་ཡང་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ཡོད་པའི་བོད་ཀྱི་གནའ་བོའི་ཤུལ་བཞག་གཏོར་བཤིག་བཏང་བ་ནི་བོད་ཀྱི་ལོ་རྒྱུས་ཀྱི་ངོ་བོ་རྩ་མེད་བཏང་བ་དང་གཅིག་མཚུངས་ཆགས་ཡོད། ངས་བསམ་བློ་བཏང་ན་དེ་དུས་ཁ་སང་མཁར་རྫོང་གཅིག་གཏོར་གི་ཡོད་པའི་བརྙན་དེ་ཁྱེད་རྣམ་པ་ཚོ་བརྒྱུད་ནས་ཐོག་དང་པོ་ང་མཐོང་སོང་། དེ་ནས་མཐོང་ཡོང་དུས་ད་དེའི་རྒྱབ་ལོགས་སུས་གཏོར་གི་ཡོད་མེད་དེ་གསལ་བོ་ཅིག་ད་ངས་ཀྱང་ཧ་གོ་མ་སོང་སྟེ། ད་དེ་ལྟ་བུའི་རིག་དངོས་ཀྱི་ད་ལོ་རྒྱུས་ཀྱི་མཚོན་དོན་ཡོད་རྒྱུ་གི་རྩ་ཆེན་པོ་གི་དེ་འདྲའི་གི་ད་གང་ལྟར་ལོ་རྒྱུས་ཀྱི་ཤུལ་བཞག་དངོས་པོ་ཞིག་གཏོར་གི་ཡོད་དེ་དེ་ད་སུས་གཏོར་གི་ཡོད་རེད་ངས་བསམ་གི་མི་འདུག། དེ་བྱུང་དུས་དཔེ་དེ་དེའི་རྒྱབ་ལོགས་ལ་ནི་རྒྱ་ནག་གཞུང་གི་འཛུགས་སྐྲུན་དང་བཟོ་བཀོད་དང་ཡར་རྒྱས་དང་དེ་འདྲ་ཅིག་ཁ་ལ་ཁུར་ནས། ཨ་ནི་གལ་གནད་ཆེ་བ་གི་ས་ཆ་གི་ལོ་རྒྱུས་ཀྱི་ཤུལ་བཞག་གི་རིག་གནས་བོད་ཀྱི་ད་ལག་རྩལ་དང་དམག་དོན་དང་དེ་འདྲའི་གི་མཚོན་དོན་ཐུན་མོང་མ་ཡིན་པ་ཡོད་རྒྱུ་དེ་ཚོ་དཔེ་བསམ་བཞིན་དུ་ཆེད་དུ་གཏོར་གི་ཡོད་ཀྱི་རེད་བསམ་གི་འདུག། ད་ངས་དེ་ང་རང་གི་བསམ་སྟངས་རོ་ཅིག་དེ་གཏོར་གི་ཡོད་རེད་མ་གཏོགས་རང་ད་ག་སུ་གཏོར་གི་ཡོད་མ་རེད་བསམ་གི་འདུག། གལ་སྲིད་ཅིག་དེ་འདྲའི་གི་འཆར་གཞི་མེད་པ་ད་ག་སུ་གཏོར་གི་ཡོད་ན་མི་མགོ་མ་ཚོས་རྒྱུ་དེ་ཚོ་རང་གང་བྱུང་མང་བྱུང་དེ་འདྲའི་བསམ་བློ་མ་ཐོངས་ནས་དེ་རྩ་ཆེན་པོ་ཡིན་པ་ངོ་མ་ཤེས་ནས་གཏོར་གི་ཡོད་རེད། ད་དེ་འདྲའི་ད་ཕལ་ཆེར་ངས་ཡིན་གྱི་མ་རེད་བསམ་གི་འདུག། དེའི་རྒྱབ་ལོགས་ལ་ངེས་པར་ཅན་དུ་ན་ནི་གོ་སྒྲིག་དང་འཆར་གཞི་ཡོད་པའི་སྒོ་ནས་གཏོར་གི་ཡོད་རེད་བསམ་གི་འདུག། དེ་གཏོར་བཞག་ན་ག་ལ་ནི་སྤྱིར་བཏང་གི་རྒྱལ་རོང་གི་ས་ཆ་འགྲོ་ཅིག་ན་ད་ལྟ་སྒང་ནས་ངས་ཁྱེད་རྣམ་པ་གཉིས་ལ་ངོ་སྤྲོད་ཞུས་ཚར་བ་ནང་བཞིན་རེད། ག་ར་ལ་དེ་དེ་ཅིག་བོད་ཀྱི་ལོ་རྒྱུས་ཀྱི་ཐོག་གི་ས་ཆ་གལ་ཆེན་པོ་ཧ་ཅང་གལ་ཆེན་པོ་ཅིག་ཡིན་པ། ད་ལྟའི་དུས་སྐབས་འགྲོ་ཅིག་ན་ཡང་ཅིག་ང་ཚོ་གི་ཅིག་རིག་གནས་དང་སྐད་ཡིག་དང་ག་རེ་ན་ཅིག་དེའི་སི་ཉེན་ཁ་ཡོད་རྒྱུ་དཀའ་ངལ་ཡོད་རྒྱུ་གི་ལུང་པ་ཅིག་ཡིན་དུས་དེ་ཚོ་ལ་ལས་སླ་བོ་ཅིག་ནས་ལམ་སང་ཅིག་ནས་པའི་དེ་ཚོ་ ལོ་རྒྱུས་ཀྱི་དྲན་པ་དེ་ཚོ་མ་བརྗེད་ཡག་གི་ཆེད་དུ་དེ་ཚོ་མི་མངོན་པ་བྱེད་ཡག་ཅིག་མེད་པ་བཟོ་ཡག་གི་ཆེད་དུ་ལས་ཀ་བྱེད་ཀྱི་མེད་འགྲོ་བསམ་ནས་ང་དོགས་པ་དེ་འདྲའི་ཟ་སོང་། དཔེར་ན་ངས་ད་ལྟ་རྒྱལ་རོང་འདྲ་བོ་ཅིག་ན་སྤྱིར་བཏང་གི་སྒང་ནས་ངས་ཞུས་པ་ནང་བཞིན་རེད། དེ་འདྲའི་གི་ད་ཅིག་སྤྱིར་བཏང་གི་ད་ཅིག་རིག་གནས་དཔལ་ཡོན་གང་ཅིའི་ཐད་ནས་ཕུན་སུམ་ཚོགས་པ་ཅིག་རེད། ད་ལྟ་རྒྱལ་རོང་ལུང་པ་ལ་དཀའ་ངལ་ཅིག་ཡོད་པ་དེ་རྒྱལ་རོང་གི་སྐད་དེ་དུས་སུ་ད་བོད་པ་སྤྱི་སྐད་ཀྱི་ནང་ནས་ད་ཅིག་དུས་སུ་གོ་མ་ཐུབ་པའི་ཅིག་དཀའ་ངལ་ཅིག་ཡིན་དུས་སྐད་ཀྱི་སྒང་ལ་ད་ལྟ་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་རེད། ད་ག་རེ་ལབ་དུས་བོད་པ་སྤྱི་ལ་རྒྱལ་རོང་གི་སྐད་དེ་རྒྱལ་རོང་ཁོ་རང་ནང་ཁུལ་མ་གཏོགས་སྤྱིར་བཏང་བོད་ཀྱི་སྤྱི་སྐད་ནང་ལ་ཞེ་དྲག་ཅིག་བེད་སྤྱོད་བཏང་མ་ཐུབ་ཅེས། དེ་བྱུང་དུས་དེ་རྒྱ་སྐད་དེ་ཚོ་མང་པོ་ཅིག་ལྷབ། ཨ་ནི་ད་ལྟ་ཅིག་ས་བབ་ཀྱི་ཆགས་སྟངས་ཀྱི་བཤད་ན་ཡང་ན་རྒྱ་དང་དེ་ཐག་ཉེ་བོ་གི་ས་ཆ་ལ་ཆགས། དེ་འདྲ་ཅིག་ཡོང་དུས་ད་དང་པོ་ནས་ད་དེའི་རིགས་དེ་དང་པོ་ནས་རྩ་མེད་བཟོ་ཡ་གི་གང་ལྟར་ཅིག་འཐེན་ནས་ད་གི་ཅིག་ཕྱི་ལོགས་ལ་མིག་གིས་མཐོང་འདུག་རྒྱུ་དེ་ཚོ་དཔེ་དེ་ད་མཚོན་རྟགས་ཆེན་པོ་ཅིག་རེད་བ། དེ་ནི་ནང་ལོགས་ཀྱི་དེ་ཅིག་ཉམས་ཆག་འགྲོ་གི་ཡོད་པའི་གོ་སྐབས་དེ་དང་བསྟུན་ནས་ཨ་ནི་ཕྱི་ལོགས་ཀྱི་དཔེ་དེ་ཐུན་མོང་མ་ཡིན་པའི་མཚོན་དོན་དེ་ཚོ་ཚང་མ་ཡང་མེད་པ་བཟོ་གི་ཡོད་མེད་འགྲོ་བསམ་གི་འདུག་དེ་བྱུང་ནས་ང་ཚོ་རྒྱལ་རོང་གི་ས་ཆ་གི་ལོ་རྒྱུས་ཀྱི་ཤུལ་བཞག་དང་རིག་དངོས་དེ་ཚོ་ང་ཚོ་དཔེ་དེ་བོད་ཀྱི་ལོ་རྒྱུས་སྒང་ལ་ཧ་ཅང་གི་ད་གར་རྩ་ཆེན་པོ་དང་གལ་ཆེན་པོ། དེ་རྒྱལ་རོང་ཙམ་གྱི་གར་ལོ་རྒྱུས་མ་རེད། དེ་རྒྱལ་རོང་གི་གར་སྣ་གཅིག་མ་རེད། དེ་བྱུང་དུས་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གཞུང་དང་བོད་ཀྱི་ཤུལ་བཞག་གི་ནང་གི་དཔེ་རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་དེ། དེ་ཚོ་ཉེན་ཁ་ཚ་བོ་ཞེ་པོ་ཅིག་མཐོང་སོང་། ད་གང་ལྟར་ཏོག་ཏོག་དེ་འདྲ་ཞིག་རེད། རྒྱལ་རོང་ཁུལ་གྱི་ལོ་རྒྱུས་ཀྱི་དྲན་རྟེན་བཙན་རྫོང་ཞིག་གཏོར་བཤིག་བཏང་བ་དེ་ཕྱོགས་གཅིག་ནས་བལྟས་ན་གནས་ཚུལ་ཆུང་ཙག་ཞིག་ཏུ་མཐོང་སྲིད། ཡིན་ན་ཡང་ལོ་རྒྱུས་ཀྱི་དྲན་པ་ཉར་མཁན་གནའ་བོའི་ཤུལ་བཞག་ཆུང་ཆུང་རེ་རེ་བྱས་ནས་རྒྱ་ནག་གཞུང་གིས་བོད་དེ་མིའི་དྲན་པ་ནས་ག་ལེར་ཡལ་འཇུག་གི་ཡོད། གནའ་བོའི་ཤུལ་བཞག་དེ་དག་ནི་ལོ་རྒྱུས་ཀྱི་དྲན་པ་ཡིན་ལ། ལོ་རྒྱུས་ཀྱི་དྲན་པ་རེ་རེ་མེད་པ་ཆགས་པའི་སྐབས་ལ་བོད་མི་རིགས་ཀྱི་ངོ་བོ་ཡང་རིམ་པས་བརླག་འགྲོ་བའི་ཉེན་ཁ་ཆེན་པོ་ཡོད།